Okay guys, good morning. Welcome back to my channel. ད་དུས་ཆེ་ཡང་ན་མོ་ཊ་ལས་ཀ་བྱེད་ག་འགྲོ་དེ་ཡོད་དེ། ད་ལ་དྭགས་གནམ་གཤིས་སྐྱོ་ཆ་ཆེ་ཡང་ད། དུས་ཆེ་ད་མོ་ཊ་ལས་ཀ་དེ་བྱེད་དགོས་དྲན་ཟེར་ར། ད་མོ་ཊ་ལས་ཀ་ག་འདྲ་འགྲོ་ཞིག་ལ་ན་ད། ད་མོ་ཊ་རྒྱབ་ལོགས་སེར་ཅིག་འདུག་ཡ། འོ་དེ་ལ་ནི་དེ་ཞིག་ཉལ་ས་ཏྲབ་ཅིག་བཟོ་དྲན་སོང་ར། བེཌ་ཏྲབ་ཅིག་ད་འོ་དེ་ག་ཡང་ད་དུ་ཞིག་ན་ནི་ཐོན་འགྲོ་ར། འདི་གང་སེ་ཤིང་བཟོ་ཅིག་ཡོད་རེད་ཡ། འོ་དེ་ཤིང་བཟོ་དེ་ལ་ནི་སྐད་ཆ་ཞིག་དྲིས་ར། གལ་སྲིད་ཁོ་གིས་བཟོ་ཐུབ་འདུག་མི་འདུག་ཡ། ནི་བཟོ་ཐུབ་ན་ད་ཡག་ཤོས་རེད་ཡ། བེས་དེ་ལས་ཡོད་ཅ་ཅ་ཅིག་ཡ། Good morning. चाचा, इस पे है ना, थोड़ा सा बेड टाइप का बनाना है, बन जाएगा? इसके बीच में है ना, इसके बीच में लग रही है, ऐसे बेड टाइप का बनाना है। इस पे है ना, इसके बीच में है ना, ऐसे बेड टाइप का बनाना है, बन जाएगा? लग रही है ऐसे ऐसे करके। इतना अच्छा भी नहीं चाहिए बहुत। कितनी हाइट चाहिए? हाइट तो इतने सीट के बराबर है ना, क्योंकि फिर यहाँ पर मैट आएगा, गद्दा छोटा सा। इसमें बैठना नहीं हो कि ना, पाँव नहीं रखना है फिर? नहीं, नहीं, इसमें सोने के लिए। सोने के लिए? हाँ। फिक्स रखना है? फिक्स रखना है, फिर जब मैं चाहे मैं निकल के घर पे रख दूंगा। अच्छा, अच्छा। हाँ, कुछ कर दो ना जुगाड़। ये कहाँ होगा जुगाड़, इधर ही मुश्किल है यार। ये झंझट वाला काम होता है यार, इधर कहाँ टाइम होता है इतना। नहीं, नहीं, झंझट मतलब? झंझट ये होता है ना, जहाँ से नीचे से ज़्यादा है, ऊपर से कम आना है, फिर इधर से कटिंग करना है, इधर से कटिंग करना है, ये इधर से कटिंग करना, फिर जाकर फंसेगा, ये मुश्किल होता है यार, बड़ा टाइम हो जाता है इसमें। नहीं, नहीं, मेरा वो इतना है ना, अच्छा भी होने का जरूरत नहीं है। नहीं, फिर भी लगेगा ना, माल तो लगेगा ना। माल तो लगेगा, माल तो लगेगा। प्लाईवुड तो लगेगा ही लगेगा। हाँ। ये नहीं है, मुश्किल है। ཧོ། ད་ཤིང་བཟོ་གཞན་པ་ཅིག་འགྲམ་འགྲོ་ཡིན་པ། ཨ་ནི་ཁོ་གིས་ཨ་ནི་ཡོང་ས་མ་རེད་ལབ་ཟེར་ཡ། ཁོ་རང་ཚོ་ལས་ཀ་ཞུ་ཡོད་ལབ་ཟེར་ཡ། ད་དུས་ཆེ་ཨ་ནི་གང་ལ་ཡ་བེད་ཁོ་ར་ཤིང་བཟོ་བ་ཅིག་ཧ་ལོ། ལས་ཀ་བྱེད་མཁན་ཡ་ཡོད་ཆེན་པོ་ཅིག་རེད་ཡ་ཤིང་བཟོ། པེ་འོ་དེ་ལ་ནི་ཅིག་ལྟ་བ་ར་པེ་དེ་ཤིང་བཟོ་ཆེན་པོ་རེད་ཡ། དེ་ཞེ་ཡང་ཧྥི་རི་འགྲོ་ཡོད་འགྲོ་མི་གཅིག་གཉིས་ཅིག་ཡ། ཁོ་རང་ཚོ་གི་ཨ་ནི་ཨོ་ཌར་མགྱོགས་པོ་མགྱོགས་པོ་སྤྲད་འོ་ལ་ཟེར་ཡ། དེ་གི་ཨ་ནི་དུས་ཚོད་མེད་ལ་ཁོང་ཚོ་ལ་མི་ཡོད། ད་ལོ་ཨོབ་ཤན་གཅིག་ཡོད་རེད་ཡ། པེ་དེ་ཤིང་བཟོ་དེ་ཡ། ཤིང་བཟོ་དེ་ཅིག་ཆེན་པོ་ཡོད་རེད་ཡ་གུ་རུབ། ཨ་ནི་པེ་དེ་ལ་བྱུང་ན་ར་ཨ་ནི་བེ་སི་རེད་ཡ། ད་དེ་རེད་དེ་མའིག་པི་ག་རེ་དྲན་པ་བྱེད་ཤེས་ཡ། ཡ་ད་ལྟ་བ་ཡ་ལ་གར་ལེགས་དུ་ཡ་མ་ར། དེ་ལ་བི་གཅིག་ལ་གཅིག་བྲེལ་ལ་ཚ་དུ་ཡོད། ད་ནང་ང་ཅིག་ལས་ཀ་རེད་ཡོད། ནང་ང་ཅིག་ལས་ཀ་བྱེད་ནི་ཕྱིན་ན་འདི་ཞིག་བི་ཌིའོ་བཟོ་ཡ་རག་མ་སོང་ཡོད། དེ་ཁ་སང་ངས་བལྟ་ཡིན་པ་དེ་བི་ཌིའོ་མ་བཟོས་ད་ཉི་མ་20་ཙམ་འགྲོ་གི་འདུག་ར། ཨ་ནི་ད་བི་ཌིའོ་ཀོན་ཊི་ནིའུ་བཟོ་དྲན་སོང་ཡོད། ཁ་ཅིག་ལ་ན་ད་ང་རང་ང་ཅིག་ལྟད་མོ་ལྟ་ཡ་མང་པོ་ཡོད་རེད་ཡ། ཨ་ནི་ཁོང་ཚོ་བི་ཡང་སེམས་པ་ན་དྲན་སྲིད་རེད་ཡོད། ཨོ་ཁོ་ལགས་སུ་ལས་བྱེད་བེད་ཁོ་ར། འདི་གི་འོ་དེ་འདྲའི་ལག་ངན་པའི་ལས་སུ་ཡོད། ཁ་ཅིག་དེང་སང་བི་ཌིའོ་བཟོ་གི་མི་འདུག་འགྲོ་མི་འདུག་ད་བི་ཌིའོ་མ་བཟོ་བ་དེ་འདྲ་མ་རེད་ཡོད། དེ་ནང་ང་ཅིག་ལས་ཀ་དང་ཡང་འདྲ་བྱས་ནས་ད་བི་ཌིའོ་བཟོ་ཡ་རག་མི་འདུག་ཡོད། अरे जाओ, अच्छा, आप क्या कर रहे हैं? मैं आपको साइड दे रहा हूँ, आप क्यों नहीं जा रहा ये? अभी मेरे को साइड दो। དེ་ག་ལ་ནི་ཁ་ནང་ལོགས་པར་རྨ་འགྲོ་དོན་ཞུ་ཡོད། ཁ་ཆེ་ཧ་མ་སི་ད་བི་ཊ་མིན་ཉུང་འདྲ་ཡིན་ན་ག་རེ་ཡིན་ན་ཧ་མ་སི་ཡོད། དེའི་ནང་ལོགས་པར་ཌྲའི་ཆགས་ར་ཨ་ནི་རྨ་ཆགས་སི་ཡོད། ད་ཁ་ཚིག་ནི་སྨན་འདྲ་ཟ་དེ་འདྲ་བྱེད་ར་དེ་བྱེད་ད་ཡག་པོ་དྲག་སི་ད་ཡོད། དེ་གི་ཨ་ནི་ད་ཁྲིབ་ཅིག་འགྲོ་ཤག་པོ་དྲན་སི་ཡ། ད་མན་ཤིང་བཟོ་དེ་ལ་ཡོད་རེད། འདི་པེ་ཊོལ་པམ་གི་ཅིག་རྒྱབ་ལོགས་དེ་ལ་ཡོད། འདི་དྲན་སོ་བ་ལི་མར་ཀེཊ། ཨོ་དེ་ལས་ད་དེ་གཡས་གཡོན་པུ་ར་ཤིང་བཟོ་རེད་ཡ། ཤིང་བཟོ་ཡ་ཆེན་པོ་ཤིང་ཁང་ཡ། ད་དེ་ལ་ཅིག་སྐད་ཆ་ཞིག་དྲིའོ། ཧོ་ད་འདུག་སེ་བྱས་ན་དེ་ཤིང་བཟོ་འགྲམ་ལ་ཡིན་པ། ད་བཟོ་ཡ་རག་མི་འདུག་ཡ། དཀོན་པོ་ཡ། པ་ལའི་ཝུཌ་མི་འདུག་ལབ་ནས་ཡ་ཁོང་ཚོ་ལ། ད་དེ་ལ་ཅིག་རག་ཟ་ཆུ་ཅིག་ཡ། ཁོ་གིས་འདི་བཟོ་ལ་ཟེར་ཡ། ཁ་ལག་ཟ་ཉིན་ཁ་ལག་ཟ་ས་ནས་ཡ། ཨ་ནི་ཁོ་བཟོ་ལ་ཟེར་ཡ། དེ་ལ་པ་ལའི་རག་མི་འདུག་ཡ། དཀོན་པོ་ཞིག་ད་དེ་ནད་པ་ཆེ་བོ་རེད་ཡ། ད་དེ་ལ་སིཊ་བཟོས་རེད་ཡ། ད་དེ་པ་ལའི་ཝུཌ་དེ་གཏུབ་ཡ་རེད་ཡ། མིག་ལ་མིག་ར་མ་གོན་ན་ནི་མིག་ན་པུ་ར་རྩ་ཀྱང་ཟུག་ཅག་ད་དུང་ཕྱིའི་རྒྱུ་གར་ཆེར་དེ་ལ་ཡོད། སའི་འདུག་དེ་ན་སའི་ཟེར་ན། कितना है? ज्यादा है। एक दरवाजा, दो शटर। ཡ་འདུག་སེ་ད་ཚར་ཡོད་རེད་ཡ། འདུག་སེ་ད་ཊེ་བལ་རྡོབ་ལེགས་རེད་ཡ། ཟེར་སོང་ས་ལ། སོང་སོང་། དེ་ག་མེར་ཅིག་བཏང་ཟེར། དེ་ག་མེར་ཅིག་བཏང་ན་ཡང་ན་ཐར་མོལ་གཉིས་གཉིས། ཐར་མོལ་གཉིས་སིས་ལེ་ཝལ་ཧ་ལ། དེ་ནས་ཅོག་དེ་ནས་ཅོག་ད་ལ་ཚར་དེ་ངེས་སེ་བེཌ་བིལ་ཀུལ་ཀམ་པི་ལིཊ། ད་འདུག་སེ་ཉེར་བྱེད་དེ། སེ་ད་ལ། འདུག་སེ་ཉེར་དང་། ད་རུང་ཡིད་ཆེས་ बिल्कुल अभी बन गया। ཧ་ལས། अलग सब अपना काम वाला डाल दिए, काट काट के। ठीक है, ठीक है, ठीक है। कितना हुआ? और कितना लेते हैं आप? क्या बोलना पड़ेगा, समझ में नहीं आया। ཨོ་ད་ཚོང་ཁང་ཅིག་བལྟ་ཡིན་པ་ཡ། དེ་ལ་ད་ཕོམ་ཡ་ཡོད་མཐུག་པོ་རེད་ཤི་ཡ། ཨིན་ཆི་2་ག་ཅིག་རེད་ཤི། 2་ཨིན་ཆི་ག་ཅིག་ཡ་ཡ་ཡོད་མཐུག་པོ་འདུག་ཡ། འདི་ད་བེད་ཀོ་ར་མཐུག་དྲགས་ཟེར་ཡ། ཨ་ནི་1་ཨིན་ཆི་ག་ཅིག་ཏག་ཏག་ཡོང་ཟེར་ཡ། དེ་ད་ཚོང་ཁང་གཞན་པ་འགྲོ་དེ་ད་སྐོར་རྒྱག་ཡ། ག་ལ་རེད་འདུག་ད་ལ་དྭགས་གནམ་གཤིས་ཕུལ་པེག་རེད་ཤག་ཁ་ཚེ་ལ་དྭགས་ཀྱི་ཝེ་དར་རི་པོར་ཊ་ན་ཡ། ང་ཚོ་ནིའུ་སི་འདྲ་བོ་ལབ་དགོས་རེད་ཡ། ལ་དྭགས་ཀྱི་ཅེ་ནལ་ལ་སླེབས་འདུག་ཡ། འདི་ཟླ་བ་དེ་པུ་ར་དེ་འདྲའི་འདྲ་བོ་ཞིག་བསྡད་ས་རེད་ལ་གནམ་གཤིས་ཡ། གནམ་གཤིས་སྐྱིད་པོ་འདུག་ད་དེ་འདྲ་ཞིག་བསྡད་ན་ཡ་ཉི་མ་ཚ་བོ་མི་འདུག་ཡ། གཞན་པ་འོ་ཡ་ལ་དྭགས་ཉི་མ་དེ་ཡང་གཅིག་ཤར་ན་ཡོད་གཞན་ཚོ། དེ་ད་གནམ་གཤིས་འདི་འདྲའི་འོག་ལ་བསྡད་ན་ད་དཔེ་མི་སྲིད་སྐྱིད་པོ། ད་འདི་ག་མེ་ཊེ་སི་བཟོས་ཏེ་མེ་ཊེ་སི། ཨོ་ཁེ་གའི་སི། ད་དེ་ཕའི་ནལ་ལི་ཨ་ནི་འགྲིག་སོང་ཡ། ད་དེ་ལ་ངས་ས་བོར་བཟོས་ཡོང་པ་འདུག་སེ་བྱས་ནས། ད་དེ་ལ་ད་གདན་གྲབས་གྲབས་ཤིག་བཏིང་བཞག་ཡོད་ར། ཨ་ནི་བྱས་ལ་ཨ་ནི་གདན་འདི་ལ་དེ་ཐུ་བ་ཞིག་བཏིང་ཡ་ཊ་རའི་བྱས་ཡོད། ཨ་ནི་མེན་ཨ་ནི་ག་རེ་བཟོས་ཡོད་ལབ་ན་དེ་རིང་འདི་བ་དེ་ག་ཅིག་ཤིང་འདི་བཟོས་ཡོད་ར། པ་ལའི་འདི། པ་ལའི་འདི་བྱས་ཨ་ནི་དེ་མཉམ་དུ་དེ་ཕོམ་དང་འདི་གཉིས་བཟོས་ཡོད་ར། ཨ་ནི་འདུག་སེ་བྱས་ནས། འདུག་སེ་དེ་རང་དེ་ལ་མི་གཅིག་ཉལ་ན་བི་ཡ་ལྷོད་ལྷོད་རེད། ད་དེ་ལ་ཡོད་འདུག་སེ་བྱས་ནས། ནི་ཡོད་སྐྱིད་པོ་ཉལ་རེད་ཡ། ཨ་ནི་འདི་ལ་ནི་ཊོ་ཊལ་ཁར་ཆ་འགྲོ་ལ་ནི་ཡ་སྒོར་མོ་800 900 1000། 1000་ཙམ་ཁར་ཆ་འགྲོ་སི་ཡ། འདི་ལ་ད་ངེད་ཀྱི་ཨོབ་ཤན་གཉིས་རྩིས་རྒྱག་ཡིན་པ། ག་འདྲ་འགྲོ་ལ་ན་ཨོབ་ཤན་གཅིག་ གལ་སྲིད་གནམ་གཤིས་སྐྱིད་པོ་འདྲ་བོ་སྟོན་འདི་འདྲ་བྱས་ན་ར་ཨ་ནི་སྤོབས་འགྲན་ན་བདེ་པོ་དྲན་སོང་ར། གལ་སྲིད་ད་གནམ་གཤིས་དེ་ཞང་ད་འདྲ་བོ་གནམ་གཤིས་སྡུག་ཅག་འདྲ་བོ་སྟོན། ཨ་ནི་ཆར་པ་འདྲ་བོ་རྒྱག་བྱས་ན་ཡ། ཨ་ནི་ཨེ་མར་ཇེན་སི་ར། ཨ་ནི་ཉལ་ས་མོ་ཊ་ནང་ཉལ་བ་དྲན་སོང་ཡ། ད་ལྟ་དེ་ཊུར་དེ་ཏོག་ཙམ་ཉི་མ་མང་པོ་འདྲ་བོ་ཅིག་ང་རང་རྩིས་འདྲ་བོ་ཞིག་རྒྱག་ཡ་ར། འདི་ཊུར་འདི་ལ་ཨ་ནི་རོགས་པ་ལ་ནི་རོགས་པ་ཡོང་མ་ར། ཨ་ནི་རེ་རེར་ད། ཨ་ནི་ཅ་ལག་བུར་ལོ། ཨ་ནི་ཁ་ཚིག་གཉིས་སི་ཊོབ་དེ་ཨ་ནི་མོ་ཌི་ཕའི་བྱས་ས། འདི་སི་ཊོབ་དེ་མཉམ་དུ་འཁྱེར་འགྲོ་ཡ་ར། སི་ཊོབ་ཁྱེར་ཨ་ནི་ས་སྣུམ་དེ་ཞིག་འཁྱེར་འགྲོ་ཡ་རེད། ཨ་ནི་ས་སྣུམ་དང་ག་པར་འགྲོ་ན་རག་འགྲོ་རེད་ཡ། འདི་ལ་ཨ་ནི་མི་འགྲོ་ཨེག་སི་ཊ་ཡོད་འགྲོ་ཡ། ཐུག་ན་ཡང་ཨ་ནི་མི་གཅིག་དེ་ས་དེ་བཞག་ཡ་ར་རྐང་བཙུགས་ནས། ཨ་ནི་མཉམ་དུ་དེ་སྟོང་པ་དེ་ལ་ཨ་ནི་ང་རང་གི་ཀེམ་ར་དང་ཨ་ནི་ཅ་ལག་གཞན་པ་དེ་ཚོ་ཡང་འདི་ན་བཞག་ཡ་ཡོད་དེ་ཡོད་ར། ཨ་ནི་དེ་རིང་ང་ཚོའི་བརྙན་ཐུང་དེ་ཨ་ནི་ད་ག་རང་མཚམས་བཞག་ཡ་ར། ཨ་ནི་བརྙན་ཐུང་དེ་ག་འདྲ་འདུག་ཨ་ནི་བརྙན་ཐུང་དེ་ཡག་པོ་མཐོང་ན་ཨ་ནི་ལའིཀ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། ཨ་ནི་མཉམ་དུ་སབ་སི་ཀ་རའིབ་བྱེད་རོགས་བྱེད་ཡ། ད་ལྟ་ཊའི་མིང་དེ་ལ་བྱང་ཐང་དེ་ཞེ་ད་རི་ཚང་མ་གངས་རེད་དོ། ཨ་ནི་ཕ་ཡུལ་ལ་དེ་སྐྱིད་པོ་ཡོད་དྲན་གྱི་འདུག་ཡ། དེ་ག་ཨ་ནི་དེ་ད་བྱང་ཐང་ལ་བརླག་འགྲོ་དྲན་སོང་ཉི་མ་ཁ་ཤས་ཤིག།